རྒྱ་གར་ལྷོ་ཕྱོགས་དགའ་ལྡན་བྱང་རྩེ་གྲྭ་ཚང་གི་སྨན་ཁང་དུ་ནད་པར་བརྟག་དཔྱད་བྱེད་པའི་བརྒྱུད་རིམ་ཁྲོད། ནད་པའི་ཁོངས་ནས་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་500་ལ་ཨལ་ཊ་སའུན་ཌི་ཞེས་གློག་པར་བརྒྱུད་དང་དེ་མིན་ཞིབ་འཇུག་བྱེད་པའི་སྐབས་སུ། ནད་པའི་གྲངས་འབོར་བརྒྱ་ཆ་35་ལ་མཆིན་པར་ཚིལ་ཞག་ལྡན་པའི་ནད་ཡོད་པ་ར་འཕྲོད་བྱུང་འདུག་དེ་ཡང་བརྟག་དཔྱད་ཞིབ་འཇུག་གནང་མཁན་བྱང་རྩེ་གྲྭ་ཚང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལྟར་ན། མཆིན་པར་ཚིལ་ཞག་ཡོད་པའི་ནད་འདི་ཆང་རག་དང་ཐ་མག་སོགས་ནས་བྱུང་བའི་ཁྱབ་པ་མེད་ཅིང་། རྒྱུན་ལྡན་ཟས་སྤྱོད་བསྟེན་སྟངས་ལ་གཙོ་བོ་ཐུག་ཡོད་པ་འགྲེལ་བརྗོད་གནང་བྱུང་། དགའ་ལྡན་བྱང་རྩེ་སྨན་ཁང་ལ་ཅིག་གཟུགས་པོ་སྤྱི་ཡོངས་ཀྱི་བརྟག་དཔྱད་བྱེད་མཁན་ད་མི་མང་རེད། དགེ་འདུན་པ་རེད། སྤྱི་ཡོངས་ཀྱི་ཆ་ཚང་འདྲ་བོ་ཅིག་སླེབས་ཡོད་རེད། དེ་ལ་ནི་གཟུགས་པོ་སྤྱི་ཡོངས་ཀྱི་བརྟག་དཔྱད་བྱེད་ཡོད། འདི་ནང་ལོགས་ནས་ད་ང་ཚོ་ཆ་ཚང་ལ་ཨལ་ཊ་སའུན་ཌི་འདི་ནས་ཅིག་འཕྲུལ་ཆས་བེད་སྤྱོད་བྱས་བྱས་མཆིན་པ་དང་མཁལ་མ་དང་ཆ་ཚང་ཞིག་ལྟ་ཡ་ཅིག་གནང་གི་ཡོད་རེད། དེ་གི་དེ་ཅིག་སྙན་ཐོ་བྱས་ཡོད་རེད་བ། དེ་སྙན་ཐོ་དེ་ང་ཚོ་ཞིབ་འཇུག་བྱས་ཡོང་དུས་མི་500་ད་ཅིག་གི་ནང་ལོགས་ལས་ང་ཚོ་མཆིན་པ་ཞག་རྩི་ཡོད་རྒྱུ་ག་ཚོད་ཞིག་འདུག་ལྟ་ཡོང་དུས་ལ། བརྒྱ་ཆ་35་ལྷག་ཅིག་ལ་དེ་འདྲའི་མཆིན་པ་གི་ཞག་རྩི་ཡོད་པ་དེ་དེ་འདྲ་ཞིག་ངོ་སྤྲོད་ཐུབ་ཀྱི་འདུག་མཆིན་པའི་བྱེད་ལས་གཙོ་བོ་གཅིག་ནི་ལུས་པོར་ཚིལ་ཞག་ཡོད་པ་བཞུར་འཇུག་གི་ཡོད་ན་ཡང་། མཆིན་པའི་བྱེད་ལས་ཀྱི་ནུས་པ་ཉམས་དུས་ཞག་རྩི་གསོག་འཇོག་བྱས་ཏེ་ནད་འདི་འབྱུང་གི་ཡོད་པ་བཤད་ཅིང་། ནད་འདི་ཕོག་པ་ཡིན་ན་གཅིན་སྙི་ཟ་ཁུའི་ནད་དང་ཁྲག་ཤེད་ཡོད་པ་ཚོར་ཉེན་ཁ་ཅུང་ཟད་ཆེ་བ་ཡོད་པར་ཤོད་ཀྱི་ཡོད་པ་རེད། འདི་ཡི་ནད་རྟགས་སུ་གྲོད་ཁོག་དང་ཁྲག་རྩ་སྐྲངས་སྦོས་བྱུང་བ་དང་ངོ་གདོང་སེར་པོར་གྱུར་བ་ཡོང་གི་ཡོད་པ་རེད། གཅིག་ནི་གཟུགས་པོ་གི་རང་བཞིན་མཆིན་པ་གི་རང་བཞིན་གྱི་རྒྱུ་རྐྱེན་ནི་གཅིག་རིགས་རྒྱུད་ནས་སླེབས་ཡ་གཅིག་ཡོད་རེད། གཉིས་པ་དེ་ད་ལྟ་རྒྱུ་རྐྱེན་ཤུགས་ཆེ་ཤོས་དེ་ད་ལྟ་ང་ཚོ་གཟུགས་པོ་ལྗིད་ཚད་མང་དྲགས་ནས་གཅིག་བཀྱག་དྲགས་ནས་དེ་འདྲས་ཀྱི་རྒྱུ་མཚན་བརྟེན་ནས་མཆིན་པ་ལ་ཞག་རྩི་བསགས་ཀྱི་ཡོད་རེད། ཨ་ནི་ཡང་གཅིག་ཞལ་ལག་དང་འབྲེལ་བ་རེད་བ། ཞལ་ལག་ཁ་ལག་གཅིག་གླང་ཤ་རེད། ཚིལ་ལུ་མང་པོ་རིགས་རེད། སྣུམ་ཞག་རྩི་མང་པོ་རིགས་རེད། ཨ་འདི་མའི་དཱ་རེད། འབྲས་རེད། མངར་ཆ་རེད། དེ་འདྲས་མང་པོ་ཅིག་མཆོད་ཉལ་རྩི་རིགས་ཚོ་ལ་དེ་མཆིན་པ་ཞག་རྩི་དེ་མང་ཆེ་ལ་ཁོང་ཚོ་སླེབས་ཀྱི་ཡོད་རེད་ཞེས། ཨ་ནི་ཡང་། མཆིན་པར་ཚིལ་ཞག་གི་ནད་གཞི་བྱུང་བའི་རྟགས་མཚན་མངོན་གསལ་མེད་པས་དུས་ཐོག་སྨན་བཅོས་མ་བྱུང་བ་ཡིན་ན། ནད་པའི་ཁྲོད་ནས་བརྒྱ་ཆ་25་ལ་མཆིན་པ་མཁྲེགས་པོ་གྱུར་ཏེ་བེད་སྤྱོད་མེད་པར་གྱུར་བའི་ཉེན་ཁ་ཡང་ཡོད་འདུག་ལ། ལུས་སྦྱོང་དང་ཟས་སྤྱོད་ཡག་པོ་བསྟེན་པ་ཡིན་ན་སྨན་བཅོས་རྒྱ་ཆེར་བྱེད་མི་དགོས་པར་རང་དགར་བཅོས་ཐུབ་ཀྱི་ཡོད་འདུག་ལྗིད་ཚད་སོ་སོ་ལྗིད་ཚད་མང་དྲགས་ནས་ལྗིད་ཚད་བཅག་ཡ་དེ་གལ་ཆེ་པོ་ཅིག་ཞེ་པོ་ཅིག་ཆགས་འདུག་ལྗིད་ཚད་བཅག་ཐུབ་པ་དང་ཞལ་ལག་ཡག་པོ་འཛེམ་ཐུབ་ན་འདི་གི་ཅིག་མཆིན་པ་ཞག་རྩི་དེ་མེད་པ་ཆགས་ཡ་དང་། ཨ་ནི་མཆིན་པ་ལ་གཉན་ཁ་ཡོད་ན་གཉན་ཁ་གསོ་ཐུབ་ཡ་དང་། ཨ་ནི་ཅིག་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། མཆིན་པ་གི་ཅིག་དང་ཅིག་རང་བཞིན་དེ་ག་རེ་ཡོད་ལབ་ན། མཆིན་པ་ལ་ན་ཚ་ག་འདྲས་འདྲ་བོ་ཞིག་ཡོད་ན། མཆིན་པ་མཁྲེགས་པོ་ཆགས་ཡོད་ན་རེད། མཆིན་པ་འཕྲོ་བརླག་འགྲོ་ཡོད་ན་མཆིན་པ་དེ་རང་བཞིན་གྱིས་གསོ་ཡས་ཀྱི་ནུས་པ་ཤུགས་ཆེན་པོ་ཡོད་རེད། ད་ང་རང་ཚོ་གཟུགས་པོ་ནང་ལོགས་ནས་ད་ཅིག་དབང་པོ་ནང་ལོགས་ནས་རང་བཞིན་གྱིས་གསོ་ཡས་ཀྱི་ནུས་པ་ཤུགས་ཆེ་ཤོས་དེ་མཆིན་པ་ལ་ཡོད་རེད། མཆིན་ནད་དུག་ཐབས་ཧེ་པ་ཊའི་ཊིས་བི་དང་མཆིན་པར་ཚིལ་ཞག་གི་ནད་ཕོག་པ་ཡིན་ན། རྒྱུན་དུ་མཆིན་པའི་བྱ་ལས་ཏག་ཏག་ཡོད་མེད་ཤེས་རྟོགས་ཆེད་ཁྲག་བརྟག་དཔྱད་གནང་རྒྱུ་ནི་ཐབས་ལམ་ཡག་ཤོས་ཅིག་ཡིན་པ་དང་། མཆིན་པར་ཚིལ་ཞག་འཁོར་མིན་འདི་ཨལ་ཊ་སའུན་གློག་པར་བརྒྱུད་ནས་ཤེས་རྟོགས་ཐུབ་ཀྱི་ཡོད་པ་རེད། མཆིན་པར་ཚིལ་ཞག་གི་ནད་འདི་རྒྱ་གར་རྒྱལ་ཡོངས་སུ་བརྒྱ་ཆ་9་ནས་32་བར་དང་། ཨ་མི་རི་ཀའི་ནང་མཚོན་ན་བརྒྱ་ཆ་10་ནས་46་བར་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པས། གྲངས་འབོར་འདིར་གཞིགས་ན་བོད་མིའི་སྤྱི་ཚོགས་ཁྲོད་བརྒྱ་ཆ་35་ཐོན་པ་འདི་གང་ཙམ་མཐོ་པོར་གྱུར་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།